རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་དུ་བོད་རིགས་ལོ་ཆུང་བྱིས་པ་ཚོ་བཅའ་སྡོད་སློབ་གྲྭ་བཅུག་ཡོད་པའི་སྲིད་ཇུས་དང་། སློབ་གྲྭའི་ནང་སློབ་ཁྲིད་བྱེད་སྟངས་སོགས་ནི་བོད་མི་རིགས་རྒྱ་སྒྱུར་གྱི་སློབ་གསོའི་སྲིད་ཇུས་སྤེལ་བཞིན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་གཙོས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཚོགས་པ་ཁག་དང་། རྒྱལ་སྤྱིའི་སྟེང་གི་སྲིད་གཞུང་ཁག་གིས་རྒྱ་ནག་གཞུང་གིས་བོད་ནང་སྤེལ་བཞིན་པའི་སྲིད་ཇུས་དེ་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ད་ལོ་ཕྱི་ཟླ་2་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་ཐོབ་ཐང་གི་ཚོགས་ཆུང་གིས་བོད་ནང་རྒྱ་ནག་གིས་བཙུགས་པའི་གཏན་འཇགས་སློབ་གྲྭ་ཁག་མེད་པར་བཟོ་དགོས་པའི་སྐོར་གསུངས་ཡོད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པས་བོད་ཕྲུག་ས་ཡ་1་ལྷག་ཙམ་རྒྱ་ནག་གི་གཏན་འཇགས་སློབ་གྲྭ་ཁག་གི་ནང་ཕ་མ་དང་ཁ་ཐག་རིང་བའི་སློབ་འཇུག་བྱས་ཡོད་པ་དང་། དམར་ཤོག་ཚོགས་པའི་ལྟ་གྲུབ་གཞི་ལ་བཅོལ་བའི་རྒྱ་སྒྱུར་གྱི་སློབ་གསོ་སྤྲོད་བཞིན་ཡོད་པ་དེས་རྗེས་འབྲས་ལ་བོད་ལ་ཉེན་ཁ་ཆེན་པོ་ཞིག་ཡོང་རྒྱུར་སྔོན་བརྡ་བཏང་འདུག། ཉེ་ཆར་མདོ་སྨད་རེབ་གོང་ཁུལ་དུ་རྒྱ་ནག་གཞུང་གིས་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་བོད་སྐད་ཡིག་བྱ་བའི་སྲོལ་ཡིག་ཞེས་པ་ཞིག་འགྲེམས་སྤེལ་བྱས་ནས། ད་ལོ་ཕྱི་ཟླ་9་པའི་ཚེས་1་ཉིན་ནས་ལག་བསྟར་བྱེད་རྒྱུ་གསལ་བསྒྲགས་བྱས་འདུག། ཡིག་ཆ་དེའི་ནང་དུ་ཡིན་ན། བོད་ཀྱི་ས་ཁུལ་དུ་གཙོ་བོ་ལས་དོན་གང་འདྲ་ཞིག་དང་བྱ་འབྲེལ་གང་འདྲ་ཞིག་སྤེལ་བ་ཡིན་ན་ཡང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་གམ་རྒྱ་ཡིག་དང་བོད་ཡིག་གཉིས་ཀ་བེད་སྤྱོད་གཏོང་དགོས་པ་ཟེར་ནས། བོད་ཡིག་རྐྱང་པ་གི་ལས་དོན་དང་བྱ་འགུལ་རྩ་བ་ནས་སྤེལ་རྒྱུ་མེད་པ་ཟེར་འདུག། དེ་བཞིན་བོད་ཀྱི་སྐད་ཡིག་བྱ་བའི་སྲོལ་ཡིག་ཟེར་བ་དེའི་ནང་དུ་སློབ་གྲྭ་ཁག་གི་ནང་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་གི་སློབ་གསོ་སྐུལ་སྤེལ་གཏོང་བ་དང་། དུས་མཚུངས་སུ་དགོས་མཁོ་ལྟར་བོད་ཀྱི་སྐད་ཡིག་སློབ་ཚན་འཛུགས་དགོས་ཞེས། བོད་ཀྱི་སློབ་ཚན་ལ་དགོས་མཁོ་ལྟར་ཞེས་སྲིད་ཇུས་གསལ་ཁ་མེད་པ་ཞིག་བཀོད་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་ཀ་བཙན་བླ་མ་སྐྱབས་ལགས་དང་། ཁྲིམས་གླེང་དྲ་རྒྱ་གསར་འཛུགས་གནང་མཁན་དང་། ཁྲིམས་དོན་ཉམས་ཞིབ་པ་སྒྲོལ་མ་སྐྱབས་ལགས་གཉིས་དང་མཉམ་དུ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་གི་ཐོག་ལ་སྤེལ་བཞིན་པའི་སྲིད་ཇུས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བླ་མ་སྐྱབས་ང་ཚོ་སྒྲ་འཇུག་ཁང་ནང་ཕེབས་པ་དང་། ད་ག་ནང་བཞིན་གྱི་སྒྲོལ་མ་སྐྱབས་ཨ་ནི་དྲ་ལམ་བརྒྱུད་ལས་དེ་རིང་གི་ལས་རིམ་འདི་ཡར་ཕེབས་པ་ལ་ཐུགས་རྗེ་ཆེ། འོ་ཡ། བཀའ་དྲིན་ཆེ། རེད། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་མཚོ་སྔོན་ཞིང་ཆེན་རེབ་གོང་ཁུལ། ད་རྨ་ལྷོ་ཁུལ་ཟེར་གོ་གི། དེའི་གི་ཉེ་ཆར་ན། ད་བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་ནས་ཡིག་ཆ་ཞིག་གཏན་འབེབས་བྱས་ནས། ད་བོད་སྐད་ཡིག་ག་ཉེན་ཁ་ཅིག་འཕྲད་ཀྱི་ཡོད་པ་མཐོང་གི་འདུག། སྒྲོལ་མ་སྐྱབས། སྤྱིར་བཏང་རྒྱ་ནག་གི་ཅིག་ཁྲིམས་ཀྱི་ནང་ནས་ད་བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་དེ་ག་འདྲ་རེད། ག་འདྲ་ཞིག་ག་གོ་དགོས་རེད། རེད། བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་གོ་དེ་སྤྱིར་བཏང་ན་འུ་ཚོའི་ད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཡོད་ནོ་གི་ས་ཁུལ་ནས། རང་སྐྱོང་ས་ཁུལ་ནས་གོང་ཅི་ད་དང་པོ་རང་སྐྱོང་སྲོལ་ཡིག་བཙུགས། རང་སྐྱོང་སྲོལ་ཡིག་ན་དེ་ས་ཆ་དེ་གི་རྩ་ཁྲིམས་འདྲ་མོ་ར། དེ་ཆབ་དཔལ་རིག་གསུམ་གི་སྐོར་ར་སོང་བས་ཅིག་མདོར་བསྡུས་ཙམ་ཟིག་བསྟན་པ་ཡོད། དེ་ནས་བོད་སྐད་ཡིག་བྱ་བའི་སྲོལ་ཡིག་ཟེར་གོ་ནོ་འདི་གི་སྲོལ་ཡིག་འདི་གི་སོང་བས་ཧ་ར་སོང་བ་ད་སོང་བས། རང་སྐྱོང་སྲོལ་ཡིག་གི་ནང་ཆི་གི་གཏན་འབེབས་ཡོད་ན། སྐད་ཡིག་གི་འཛིན་སྐྱོང་སྤེལ་གསུམ་ན། བོད་སྐད་ཡིག་གི་འཛིན་སྐྱོང་སྤེལ་གསུམ་ན་ཆི་གི་གཏན་འབེབས་ཞིབ་ཚགས་ཡེད་དགོས་ན། དེ་ཞིབ་ཚགས་རང་བཞིན་ཅན་གི། ད་ཅི་རྨ་ལྷོ་ཁུལ་བོད་རིགས་རང་སྐྱོང་ཁུལ་གི་མི་དམངས་འཐུས་མི་ཚོགས་ཆེན་གི་གཏན་འབེབས་ནོ་དེ་མོ་ས་གནས་གི་ཁྲིམས་སྲོལ་ཡིན་ན། འདི་རྒྱ་ནག་གི་ཁྲིམས་གི་སྒྲོམ་གཞི་གི་སྟེང་ནས་འདི་རྒྱ་ནག་གི་ཁྲིམས་ལུགས་གི་ནང་ན་འདུས་ནི་རེད། དེའི་ངོ་བོ་དེ་མོ་ཟིག། རེད། བླ་མ་སྐྱབས། ད་ད་ལྟ་གི་བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་ཡ་འདི་ཕྱི་ཟླ་9་པ་གི་ཚེས་1་ནས་ལག་བསྟར་བྱེད་མཁན་ཟེར་གི་འདུག། འདི་ཁའི་ཞིབ་འཇུག་ཅིག་བྱས་དུས་སྒང་ལ། ཕྱི་ལོ་1993་ལོ་ལ་ཨ་ནི་རྨ་ལྷོ་ཁུལ་གི་ད་བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་ཡ་ཞིག་གཏན་འབེབས་བྱས་ཤག། ད་དེ་ལོ་30་གི་གཞུག་ནས་ད་བྱ་བའི་ཁྲིམས་ལུགས་དེ་མེད་པ་བཟོས་བྱས་ཏེ། ད་ད་ལྟ་གསར་བ་ཞིག་གཏན་འབེབས་བྱས་ཤག། ཨ་ནི་དེ་ཁྱེད་རང་གིས་ཅིག་ཀློག་ཡོད་པ་རེད། ད་ཚང་གི་ཅིག་བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་ཟེར་ཡ་དེ་ཁྱེད་རང་གིས་ག་འདྲས་བསམ་སོང་། ད་སྤྱིར་བཏང་གི་རྒྱ་ནག་གཞུང་གི་ཁྲིམས་དང་སྒྲིག་གཞི་སྲིད་ཇུས་ཟིག་མ་ར་གཏན་འཁེལ་ནས་ཡོང་གོ་རེད། ད་ཚོ་དེའི་སྔོན་དུ་ད་མི་རིགས་ཡིན་ན་འགྲིག་གི། གང་ལྟར་ཀྱང་རྒྱ་ནག་གི་ནང་ནས་ལས་འགུལ་ག་རེ་སྤེལ་གི་ཡོད་ན་འདྲ། ཧོང་ཀོང་ལ་སོགས་པའི་ད་ལས་འགུལ་དེ་ཕལ་ཆེར་འགྲོ་བཞིན་པའི་སྒང་རེད་གི། འགྲོ་བཞིན་པའི་ལག་ལེན་བསྟར་བཞིན་པའི་བརྒྱུད་རིམ་གྱི་ནང་ནས་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ། ད་ཅིག་ཁ་ཆེ་འཇོག་ཆུང་འཇོག་ཡིན་ནའི་ནི་མི་དམངས་འཐུས་མི་ཚོགས་ཆེན་ཟེར་ད་ག་དུས་ཡིན་ན་འདི་ན་ཧ་ལས་ད་བཏང་ངས། ད་ཅིག་མི་རིགས་སྐད་ཡིག་གི་བྱ་བ་གི་སྲོལ་ཡིག་ཟེར་ཡ་འདྲ་བོ་ད་རེབ་གོང་ང་མཚོན་གྱི་ན་དེ་མོ་ལས་གི་ཡོད། དེའི་རྒྱུ་མཚན་ག་རེ་ཟེར་ན། རེབ་གོང་འདི་འུ་ཟོ་བོད་གི་སྐད་ཡིག་གི་ད་རིག་གནས་གསར་བརྗེ་གི་གཞུག་ནས་སྐད་ཡིག་གི་མེ་རོ་སླར་གསོ་ཡེད་ས་གི་ས་ཆ་དེ་ཆགས་ཡོད་རེད། དེ་ཡན་ཆད་ནས་ཅིག་སྲིད་དོན་འདྲ་འདི་གི་ལ་ཀེ་ར་ག་དུས་ཡིན་ན་ཁེ་ཅིག་ཚོར་བ་རྣོན་པོ་ཡོད་ས་ར། ཅིག་ཕལ་ཆེར་ཅིག་འགོ་ཁྲིད་གི་ནུས་པ་ཐོན་དགོས་ས་ས་ཆ་དེ་མོ་ཟིག་ཡིན་དུས། ནམ་ཡིན་ན་རེབ་གོང་གི་ས་ཆ་གི་མི་མང་གི་བོད་གི་བོད་ཞེན་དེ་དང་བོད་གི་ཅིག་ད་གཟོད་ཕྱུ་པ་གོན་རྒྱུ་ལ་སོགས་པའི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མངོན་ས་ཟིག་ཡོད་དུས་ཙམ་པ། རིམ་པ་བཞིན་དུ་དེ་ཚང་མ་མར་བཅག་རྒྱུ་གི་ཆེད་དུ། ད་རིམ་པ་བཞིན་དུ་གོམ་པ་རིམ་པ་བཞིན་དུ་སྤོས་ནས། ད་ད་ལྟ་ངོ་མ་ཁྱེད་རང་གསུང་གོ་ནོ་གི་93་གི་ལོ་ལྟ་ན་ཁེ་ཡོད་ནོ་དེའི་ནང་དུ་ན་དོན་ཚན་30་ཐམ་པ་ཡོད་གི་མོ། ད་ཁ་རྩང་དེ་རིང་ལྟ་ན་ཧ་བོ་ནོ་དེའི་ནང་ཕལ་ཆེར་དོན་ཚན་26་རེད་བསམ་གི། ད་དེའི་ནང་གི་འུ་ཟོ་མི་རིགས་ཀྱི་སྐད་ཡིག་གི་དཔེ་གཅིག་འཇོག་རྒྱུ་ན། མི་རིགས་བོད་ཀྱི་སྐད་ཡིག་གི་གཞུང་སྒྲུབ་ཁང་འཛུགས་དགོས་པ་ཟེར་ཡ་ལ་སོགས་པ་གི་དེ་མོ་གི་དོན་ཚན་ཡིན་ན་ནང་ནས་མེད་པ་ཟིག་བོད་ཀྱི་སྐད་ཡིག་གཉིས་ཀ་ཁྲིད་ཐུབ་ནོ་གི་དགེ་རྒན་གསོ་སྐྱོང་ཡེད་དགོས་པ་ཟེར་ཡ་དེ་ཚོ་ཡིན་ན་ར་ནང་ནས་ཕྱིར་འཐེན་བྱས། ད་དེ་ལ་སོགས་པའི་རིམ་པ་བཞིན་དུ་གང་ལྟར་ཀྱང་ད་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་མེད་པ་བཟོ་རྒྱུ་ལ་དངོས་སུ་ད་བོད་ཀྱི་ཅིག་སྐད་ཡིག་གི་མེ་རོ་ཡོང་ས་དེ་ནས་ཕྱིར་ར་གསོད་རྒྱུ་གི་འཆར་གཞི་བཏང་ཡོད་ནོ་ཧ་ཅང་གི་གསལ་བོ་རེད་བསམ་གི། རེད་རེད་རེད། སྒྲོལ་མ་སྐྱབས། ད་རྒྱ་ནག་གཞུང་གི་སྲིད་ཇུས་ཅིག་བཏང་ངས། བོད་ཀྱི་སྐད་ཡིག་ཙམ་མ་རེད། ད་དྲང་མོ་བཤད་ན་རྒྱ་ནག་ཁྱོན་ཡོངས་ན་ནོ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཚང་མ་མེད་པ་བཟོས་ནས་རྒྱལ་ཁབ་ཀྱི་སྤྱི་སྤྱོད་ཟེར་ནས་བེད་སྤྱོད་གཏོང་དགོས་ཟེར་ད་ཤུགས་ཆེན་པོ་ཞིག་བཤད་བསྡད་ཀྱི་ཡོད་རེད། ད་ད་ཐེངས་གི་བོད་ཀྱི་སྐད་ཡིག་གི་བྱ་བའི་ཁྲིམས་སྲོལ་ཟེར་ཡ་དེ་རེབ་གོང་གི་ས་ཁུལ་ནས་ཡོད་ཡིག་ཆ་ཅིག་ང་ཚོས་མཐོང་བ་རེད། འདི་སྤྱི་ཚོགས་བརྒྱུད་ལམ་ཁག་ན་ར་དེ་ལ་གླེང་མོལ་མང་ང་ཡེད་གོ་གི། ད་འདི་ག་ནང་བཞིན་གི་ཨ་ནི་བོད་ཀྱི་རང་སྐྱོང་ཁུལ་གྱི་ས་ཁུལ་མང་པོ་ཡོང་བསྡད་ཀྱི་རེད། ད་ག་ནང་བཞིན་གི་བོད་རང་སྐྱོང་ལྗོངས་ཀྱི་ནང་ར་སྲོལ་ཡིག་འདི་ཡོང་བསྡད་ཀྱི་རེད། ད་འདི་ཐེངས་དང་པོ་འགོ་བཙུགས་དུས་སྒང་ལ་ཨ་ནི་ཅིག་རེབ་གོང་ནས་འགོ་འཛུགས་དགོས་ཡ་དང་དེ་འདྲའི་ཁྱེད་རང་གི་ག་རེ་དགོངས་ཀྱི་འདུག་ད་ལྟ་བླ་མ་ཞིག་གིས་བཤད་ན་ཁོ་ཚོ་གཅིག་བྱས་ན་དེ་འདྲའི་རྒྱུ་མཚན་ཞིག་ཡོད་ཀྱི་རེད་ཟེར་གི་འདུག་ཡང་ཁྱེད་རང་གི་ཁྲིམས་ཡིག་དེ་ལ་ཅིག་བལྟས་ཡོད་རེད། ཁྱེད་རང་གི་དེ་ལ་ག་རེ་དགོངས་ཀྱི་འདུག་རེད། ཁྲིམས་ཡིག་དེ་ངས་མགོ་རྐང་ང་མ་རོགས་ཅིག་བལྟས་ཡིན། ད་ང་ར་མུ་མཐུད་ནས་ལྟ་དང་ལྟ་བཞིན་པ་གི་སྒང་ཡིན། ཙི་གེ་ནང་ན་འུ་ཆོ་ནང་དོན་འདྲ་ད་ཅིག་འཕོ་འགྱུར་འདྲ་དང་མི་དེ་ཙི་གེ་རྒྱ་ཆེན་པོ་མང་ཟིག་ཡོད་གི། ད་དེ་ནང་སེམས་ཁུར་ཡེད་དགོས་ནོ་ར་ཡང་དེ་ནང་ཡང་ཙི་གེ་ཙི་ཅིག་དགའ་ཚོར་བྱུང་དགོས་ནོ་ཉེས་ཆ་ཡོད་གི། སྐྱོན་ར་ཡོད་གི། དགེ་མཚན་ར་ཡོད་གི། ཉེས་དམིགས་ར་ཡོད་གི་ཟེར་གོ་ནོ། ད་ཉེས་དམིགས་ཙི་གེ་ཙི་ངས་བལྟས་ན་མང་གི་སོང་། ཆི་གེ་ཟེར་ན་དཔེ་འཇོག་རྒྱུ་ན་དོན་ཚན་8པ་གསར་བ་གི་དོན་ཚན་8པ་གི་ནང་ནས་སོང་། སྐད་གཉིས་སློབ་གསོ་གི་ནང་ནས་ད་སོང་། ཐབས་ལམ་དང་པོ་དེ་མེད་པ་ར་བཏང་དང་། མེད་པ་ར་བཏང་དང་། ད་ཐབས་ལམ་གཉིས་པ་ཡིན་གཅིག་མིན་གཅིག་ལག་བསྟར་ལེན་དགོས་ཟེར་གོ་ནོ་དེ་གཅིག་རེད། དེ་དཔེ་གནད་འགག་ཆེན་པོ་ཟིག་རེད། རེབ་གོང་ཡིན་ན་ད་ཨ་ཁུ་བླ་མ་སྐྱབས་ཀྱིས་བཤད་གོ་ནོ་ནང་བཞིན་རེད། བོད་སྐད་ཡིག་གི་མེ་རོ་གསོ་ས་ཟིག་ཡིན་ནི་རེད། ད་མུ་མཐུད་ནས་གསོ་དང་གསོ་བཞིན་པ་ཡིན་ནི་རེད། ད་དེ་ན་སོང་རྒྱ་ནག་གི་དམིགས་འབེན་གི་ལག་པ་ནི་རེད། བོད་སྐད་ཡིག་ཚོད་འཛིན་ཡེད་རྒྱུ། དེ་མོ་ས་ཆ་གི་ནང་ནས་སོང་གི་ཆེ་སོང་ཡིན། ད་རྩ་ཁྲིམས་དང་རྒྱབ་འགལ་ཡེད། མི་རིགས་ས་ཁོངས་རང་སྐྱོང་ཁྲིམས་དང་རྒྱབ་འགལ་ཡེད་ད་བཏང་ཡེ་སོང་། ཆི་རེད་ཟེར་ན་སློབ་གསོ་ཐབས་ལམ་དང་པོ་སོང་མེད་པར་བཏང་དང་། གཉིས་པ་སོང་བཙན་ཤེད་ཀྱིས་སོང་བའི་ཁྲིམས་ཀྱི་སྒོ་ནས་སོང་བའི་ལག་བསྟར་ལེན་གི་འཇུག་གོ་ནོ་འདི་ཙི་གེ་ཟིག་བྱུང་། རིག་གནས་གཉའ་གནོན་འདྲ། ད་ཅི་སྐད་ཡིག་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཚར་གཅོད་ཀྱི་རྣམ་པ་ཟིག་རེད། དེ་ནས་མི་ཚད་སོང་ཁྲིམས་འོག་མ་གི་སོང་ཁྲིམས་གོང་མ་ཐོ་འཚམ་པ་དང་ངོ་རྒོལ་བྱེད་པའི་གནད་དོན་འདྲ་ཡོད་གི། དེའི་ནང་གནད་དོན་མང་ཟིག་ཡོད་གི། དེའི་ངས་གཅིག་མཐོང་སོང་། དེ་ནས་དོན་དག་གཉིས་པ་མོ་སོང་བའི་གང་གི་ལ་ཀ་ནས་དོན་དག་གལ་ཆེན་བཟོ་ནོ་སོང་གི་ཅིག་ཁྲིམས་བཤེར་གི་ལ་ཀ་ནས་ར། རྩ་ཁྲིམས་གི་ནང་ནས་བཤད་ཀྱི་ན་རིགས་སོ་སོའི་མི་རིགས་ལ་རང་གི་གྲངས། ལྷག་པར་དུ་མི་རིགས་རང་སྐྱོང་ས་ཁུལ་ནས་རང་གི་མི་རིགས་ལ་སོང་རང་གི་མི་རིགས་ཀྱི་སྐད་ཡིག་ལ་བརྟེན་ནས་ར་དང་ཁྲིམས་བཤེར་གི་ཐོབ་ཐང་ར་རང་དབང་ཡོད་ཟེར་གོ་ནོ་དེ་སོང་ཡང་དེ་སྣང་མེད་ལ་བཏང་དང་ཧ་ར་ཡིག་དང་སོང་ཆི་རེད་ཟེར་ན་ཡང་སོང་སྐད་སྒྱུར་མཁོ་སྤྲོད་ཙམ་ཟེར་གོ་ནོ། ད་རེབ་གོང་ནས་བོད་སྐད་ཡིག་སྐད་སྒྱུར་མཁོ་སྤྲོད་ད་ཁྲིམས་དཔོན་གི་སོང་ཡིན་བོད་སྐད་བཤད་མི་དགོས་ཡ་དང་ཞིབ་དཔྱོད་དཔོན་གི་བོད་སྐད་བཤད་མི་དགོས་ཡ་ཟེར་གོ་ནོ། དེ་གི་ལ་ཀ་ནས་དེ་སོང་ཡིན་ཁུ་ཆུ་བཤད་རྒྱུ་གི་འགན་ཁུར་སོང་མེད་པར་བཏང་དང་། ད་སོང་ཕྱིར་མི་བཤད་རྒྱུ་གི་ད་སོང་སྐད་སྒྱུར་མཁོ་སྤྲོད་ཙམ་ཟེར་གི་ད་སོང་དེ་གི་དེ་ཨ་རུ་ཆུ་འགྲོ་བ་མིའི་ཐོབ་ཐང་ར་འགྲིག་གི་ཡོད་ནི་མ་རེད། སོང་རང་གི་སྐད་ཡིག་ལ་བརྟེན་ནས་ཐོབ་ཐང་ཁྲིམས་བཤེར་གི་ནང་ཁྲིམས་ཁང་ནང་ནས་ཁྲིམས་བཤེར་རེད་རྒྱུ་ཐོབ་ཐང་དེ་རྩ་ཁྲིམས་གི་ཐོབ་ཐང་ཙམ་མ་ཡིན་པར་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གི་ཐོབ་ཐང་དེ་ནི་རེད། ཐོབ་ཐང་དེ་ར་ཁུ་ཆུ་སྲོལ་ཡིག་འདི་བཙན་པོ་བསམ་ཡིག་སྲོལ་ཡིག་ཡིན་ན་སྲོལ་ཡིག་འདི་བཙན་པོ་ཟིག་བརྩི་གི་སོང་མེད་པར་བཏང་དང་འདི་ཚང་མ་འགྲིག་གི་ཡོད་ནི་མ་རེད་ཟེར་གོ་ནོ། དེ་གི་ནང་ཞིག་གི་ཉེས་དམིགས་མང་གི། དེ་གི་སེམས་ཁུར་ཡེད་གོ་ནོ་དོན་དག་རེ་ཡོད་གི། རེད་རེད། ད་སྲོལ་ཡིག་འདི་ཡིན་ན་ཕྱི་ལོ་1993ལོ་གཏན་འབེབས་ཅིག་བྱས་ཡ་རེད། ལོ་30གི་གཞུག་ནས་ད་འགྱུར་བ་ཅིག་བཏང་ངས་སྲོལ་ཡིག་དེ་མེད་ཡ་བཟོས་ནས་ད་སྲོལ་ཡིག་གསར་བ་ཅིག་ལག་བསྟར་བྱེད་དགོས་ན་ལ། ཁོ་གཉིས་ཀ་འདིར་གས་ཅིག་ད་ལྟའི་སྒང་ངས་ར་ཅིག་བལྟས་ཡ་ཡིན། 93གི་ལོ་དེའི་ནང་ན་རྒྱ་སྐད་དང་བོད་སྐད་ཟེར་ནས་བྲིས་ཤག་དེའི་སྒང་ཨ་ནི་བོད་སྐད་རང་རྐྱ་འཕེར་བའི་སྒང་ནས་ཅིག་ལས་འགུལ་སྤེལ་ཆོག་ཡ་དང་ཡང་བོད་ཡིག་དེ་གཙོ་བོ་འཛིན་དགོས་པ་དེ་འདྲའི་མང་ང་བྲིས་ཤག་ད་ད་ཐེངས་གི་གསར་བ་འདིའི་ནང་ན་རྒྱལ་ཁབ་ཀྱི་སྤྱི་སྐད་འམ་བོད་སྐད་ཟེར་ནས་དེ་འདྲ་བྲིས་ཤག་དེ་འདྲའི་སྒང་ད་ལས་འགུལ་ག་རེ་སྤེལ་ཡ་ཡིན་ན་ར་ཡིན་གཅིག་མིན་གཅིག་སྐད་ཡིག་གཉིས་ཆ་དགོས་པ་དེ་གསལ་བོ་འདུག་ད་ཅིག་སྐད་ཡིག་བོད་སྐད་རང་རྐྱ་འཕེར་བ་སྒང་ནས་ལས་འགུལ་ཅིག་སྤེལ་མ་ཆོག་པ་དེ་འདྲའི་ཅིག་བཟོ་འགྲོ་བ་ཅིག་གི་ཚོར་བ་ཅིག་བྱུང་ག་ལ། བླ་མ་སྐྱབས་དེ་ཁྱེད་རང་གི་ཚོར་བ་བྱུང་ཡ། རེད། ད་རྩ་བའི་དེ་རེད་ན། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བཏང་ན་རང་སྐྱོང་སྲོལ་ཡིག་ཡིན་ན་འགྲིག་གི། ད་ལྟ་མི་རིགས་སྐད་ཡིག་བྱ་བ་གི་སྲོལ་ཡིག་འདི་ཡིན་ན་འགྲིག་གི། ད་80་གྲངས། 80གི་ལོ་མཇུག་ར་90གི་ལོ་འགོ་དེ་བཟོ་རྒྱུ་རེད་བ། ད་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བཏང་ནོ་མ་གཏོགས་ངོ་མ་ཡིན་ན། བོད་ཡིག་ད་རིག་གནས་གསར་བརྗེ་གི་གཞུག་ནས་བོད་ཡིག་གི་བེད་སྤྱོད་ཀྱི་རིན་ཐང་དེ་ཁ་རྩང་དེ་རིང་དེ་མོ་ཟིག་ཡོད་མ་རེད་བ། མེད་དུས་ཙམ་པ་ད་གཅིག་བྱས་ན་ཁྱེད་དྲན་གི་ཡོད་ཀྱི་རེད། 87གི་ཕྱི་ཟླ་12པ་གི་ཚེས་10གི་ཉི་མ་རེབ་གོང་མི་རིགས་སློབ་འབྲིང་ར་ད་འབྲེལ་ཡོད་ཀྱི་མི་མང་ཁོར་ཡུག་གི་སློབ་གྲྭ་ལ་སོགས་པ་གི་ངོ་རྒོལ་བྱས་ནས་ད་བཏང་ངས། ད་རྫོང་མི་དམངས་སྲིད་གཞུང་ར་ཁུལ་མི་དམངས་སྲིད་གཞུང་གི་འགོ་ཁྲིད་དང་གླེང་མོལ་བྱེད་དུས་ཙམ་པ་ད་ ཁ་ཐུག་དེ་སྐད་ཆ་ཆི་ཟིག་བཤད་བར་ཟེར་ན། རྨ་ལྷོ་འདི་བོད་རིགས་རང་སྐྱོང་ཁུལ་རེད། དེ་ཡིན་ན་ཡིན་གཅིག་མིན་གཅིག་ཁ་ཚ་དགོས་གཏུག་གི་ལས་ཁུངས་ར། ད་དཔེར་ན་སྨན་ཁང་དང་ཚོང་ཁང་ལ་སོགས་པའི་དུ་བ་ནས་ད་བོད་སྐད་བོད་ཡིག་ཤེས་ནོ། རྒྱ་སྐད་རྒྱ་ཡིག་ཤེས་ནོ། སྐད་གཉིས་ཤེས་ནོ་གི་མི་སྣ་འཛུགས་དགོས་ནི་མི་ཚད། ལས་ཁུངས་ཚང་མ་གི་སྒོ་བྱང་གི་ལག་གི་བོད་ཡིག་འབྲི་དགོས་ཨ། ལྷག་པར་དུ་ད་ཁ་ཐུག་དེ་གི་རྒྱ་ནག་དམར་པོ་གི་གཞུང་གི་ད་མར་གཏོང་གོ་ནོ་གི་ཡིག་ཆ་ཚང་མ་སྐད་གཉིས་ཤན་སྦྱར་རེད་དགོས་ཟེར་ཤུགས་ཆེན་པོ་བཤད་ནོ་དེ་ལ། ནུས་པ་གང་ལ་གང་འཚམ་ཐོན་ནས་ཀྱང་བས་དེའི་གཞུག་ནས་བས་ལས་ཁི་ཆེ་དེ་ལག་བསྟར་བྱས་ཡ་རེད། ལག་བསྟར་བྱས་ནས་ད་ད་ལྟ་ཁྱེད་རང་གསུང་བ་ནང་བཞིན་གི་བོད་ཡིག་གི་ད་ཆེད་དུ་ཡར་རྒྱས་གོང་འཕེལ་ལ་ཆེད་གཏང་དགོས་གི་དེའི་སྐོར་ར་ཡིན་ན། ད་སྲིད་གཞུང་གི་ར་ཤུགས་ཆེན་པོ་སྒོ་ནས་ཅིག་རྒྱབ་སྐྱོར་དང་མཐུན་རྐྱེན་སྦྱར་བྱས་བཏང་ནས་འགྱུར་ལྡོག་ཆེན་པོ་ཟིག་ཁ་ཐུག་དེ་བྱུང་བ་རེད། ད་ཡིན་ན་ཁ་སང་དེ་རིང་འདི་གའི་བལྟས་ཡོང་དུས་ཙམ་པ་རྩ་བའི་ད་རྒྱ་ནག་གཞུང་དང་ལྷག་པར་དུ་རྒྱ་ནག་གི་དབང་འཛིན་པ་ཞི་ཅིན་ཕིང་གི་དམིགས་ཡུལ་གཙོ་བོ་ཆི་རེད་ཟེར་ན། ཁོ་རྒྱ་ནག་ནང་ཁུལ་ན་ཡོད་ནོ་གི་གྲངས་ཉུང་མི་རིགས་ད་ཡིན་ད་ཡིན་ད། རྒྱ་ནག་ཁོ་རང་མཚོན་གྱི་ན་རྒྱ་ནག་གི་ནང་ན་ར་ཕུ་ཐུང་ཧྭ་མ་ཡིན་པའི་ད་ཀོང་ཏུང་ཧྲང་ཧའེ་ལ་སོགས་པའི་སྐད་རིགས་ཆེན་པོ་བརྒྱད་ཡིན་ནི་ཅིག་ཡོད་བསམ་གི་འདུག་འདི་ཚོ་ཚང་མ་ར་ད་ཁོ་མེད་པ་བཟོ་བའི་འཆར་གཞི་བཏང་གི་ཡོད་རེད་བ། དེ་འདི་ཙམ་པ་རིམ་པ་བཞིན་དུ་ཁོ་ཧམ་པ་དེ་ད་ལྟ་དེའི་དཀྱིལ་འཁོར་ལས་བརྒལ་ཡིན། མ་འོངས་པ་ན་ཁོ་ཧམ་པ་དེ་ཆེ་རུ་ཆེ་རུ་འགྲོ་ན་འཛམ་བུ་གླིང་གི་རྒྱ་གི་སྐད་དང་ཡི་གེ་བཤད་དགོས་ཟེར་གི་ཉེན་ཁ་དེ་ར་ཡོང་རྒྱུ་ཡོད་རེད་བསམ་གི་འདུག་རེད་རེད། ད་ག་རང་རེད། སྒྲོལ་མ་སྐྱབས། ད་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་རེད་ཟེར་ནས་བོད་ནང་ནས་ར་རྒྱ་ནག་གཞུང་ལ་དགོས་འདུན་ར་མང་བ་བཏང་ཡོད་པ་རེད། ངོ་རྒོལ་ར་བྱས་ཡོད་པ་རེད། ཕལ་ཆེར་2014་15་ལོ་དེ་ཡིན། བོད་ཀྱི་ཤེས་ཡོན་ཅན་མང་ང་ཟིག་གིས་གཞུང་ལ་ཡར་སྙན་ཞུ་ཕུལ་ནས། ད་བོད་ཀྱི་སྐད་ཡིག་འདི་ཅིག་གཙོ་འཛིན་བྱེད་དགོས་ཟེར་ཤུགས་ཆེན་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ར་ད་དེ་ནུས་པ་ཅིག་ཐོན་གྱི་ཡོད་པ་མ་རེད། རྒྱ་ནག་གཞུང་གིས་དེ་ལས་ལྡོག་ལས། ད་ཅིག་རྒྱ་སྒྱུར་ཟེར་ན་རེད། ད་ཅིག་ཚང་མ་གིས་རྒྱ་སྐད་བཤད་དགོས་དེ་འདྲའི་སྲིད་ཇུས་ཅིག་གཏན་འབེབས་བྱས་ནས། ད་སྲིད་ཇུས་གཏན་འབེབས་ཙམ་མ་རེད། དེ་ཁྲིམས་ཀྱིས་བཟོ་གི་ཡོད་ར། ཁྲིམས་ཀྱིས་བཟོ་དེ་གང་ལ། ད་འཛམ་བུ་གླིང་གི་ཡིན་ན་ཅིག་དེང་སང་ཡིན་ན། མི་རིགས་འདྲ་མིན་དང་སྐད་རིགས་འདྲ་མིན་རིག་གཞུང་འདྲ་མིན་གཅིག་ཏུ་གནས་དགོས་པ་དེ་གལ་ཆེན་པོ་ཅིག་ག་བརྩི་གི་ཡོད་རེད། རྒྱ་ནག་གིས་དེ་ལས་ལྡོག་སྟེ་རྒྱལ་ཁབ་གཅིག་དང་རིག་གཞུང་གཅིག་མི་རིགས་གཅིག་སྐད་ཡིག་གཅིག་ཟེར་དེ་འདྲའི་བཟོ་བ་ཐབས་ཤེས་བྱེད་ཀྱི་འདུག་བ། དེ་རྒྱ་ནག་གཞུང་གིས་དེ་ལ་ག་རེ་བྱས་ནས་དེ་བྱེད་ཀྱི་ཡོད་རེད་དགོངས་དགོས་ན། རེད། ད་འདི་ཙི་གེ་ཟིག་ཅིག་ས་ཁོངས་ཡང་ཙི་གེ་ཟིག་ཆབ་སྲིད་གནད་དོན་ཡོད་གི། ད་གཙོ་བོ་རྒྱ་གི་2018་གི་ལོ་སོང་བའི་ད་སོང་ཀྲུང་ཧྭ་མི་རིགས་ཟེར་གོ་ནོ་འདི་སོང་བའི་རྩ་ཁྲིམས་ཀྱི་མཆོད་བརྗོད་ཙམ་མ་ཡིན་པ་རྩ་ཁྲིམས་ཀྱི་དོན་ཚན་གྱི་ནང་དངོས་གཞི་གི་ནང་དེ་གི་བཞག་བཏང་ནོ་གཞུག་ནས་ད་གི་ཆེ་ད་སོང་ད་ཀྲུང་ཧྭ་མི་རིགས་འདི་སོང་རྒྱ་ནག་གི་ད་ཅིག་ད་གི་ཆོ་ཆིག་ས་ཁོངས་ནས་ངོ་ཚབ་འདྲ་མོ་ཡིན་ད་དང་འོ་ད་ཅིག་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་སྤེལ་དགོས་ཡིན་ན་སོང་དེ་ཟིག་ད་དང་ས་གྲངས་ཉུང་མི་རིགས་ཀྱི་ད་ཅིག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ར། འབུར་དུ་ཐོན་པའི་ད་མངོན་གསལ་དོད་པོ་གི་ཅིག་ད་ཅིག་རྣམ་པ་རིག་བྱེད་ན་འདྲ་གི་ད་ཚང་མ་སོང་བས་ད་སོང་བས་ད་མི་རུང་བ་ཟིག་བཏང་བཏང་ག་དེ་གའི་ངས་བལྟས་ན་སོང་བས་ཁོ་ཚོ་རྩ་ཁྲིམས་གི་ནང་ནས་སོང་བས་ཆེས་མི་རིགས་རིང་ལུགས་གཉིས་ངོ་རྒོལ་ཡེད་གོ་གཙོ་བོ་ར་སོང་བས་རྒྱ་རིགས་ལྔ་ཆའི་ལྔ་བཙན་རིང་ལུགས་ངོ་རྒོལ་ཡེད་གོ་གསུང་གོ་ནོ་འདི་ད་ངས་སོང་ན་རྣམ་པ་བོ་སོང་བས་རྒྱ་རིགས་ལྔ་ཆའི་ལྔ་བཙན་རིང་ལུགས་རེད། རྒྱ་སྐད་གི་སོང་ད་ཧན་ཚོ་གྲོས་གཞི་ཟེར་གོ་ག་ངས་བལྟས་ན་སོང་བས་དེའི་སོང་བས་དེའི་ད་ཚོད་ཆི་ཟིག་ནི་ཆབ་སྲིད་གི་ལངས་ཕྱོགས་ཐད་ཕྱོགས་ད་སོང་བས་སུ་གཡས་ཕྱོགས་སུ་ལྷུང་བ་ཟེར་གོ་ནོ་གཡོན་ཕྱོགས་སུ་ལྷུང་བ་ཟེར་གོ་ནོ་གཡོན་ཕྱོགས་སུ་ལྷུང་སོང་ནོ་གི་དེ་མོ་རྣམ་པ་ཟིག་རེད། ད་དེ་གཡོན་ཕྱོགས་སུ་ལྷུང་དང་ལྷུང་བཞིན་པའི་གི་བསམ་པ་རེད་གོ་ནོ་དེ་མོ་གནད་དོན་ཟིག་རེད། རེད། བླ་མ་སྐྱབས། ད་འདས་པའི་ལོ་ཁ་ཤས་ཀྱི་རིང་ང་བོད་ཀྱི་སྐད་ཡིག་ཉེན་ཁ་ཅིག་འདུག་ཟེར་ནས་ཕྱི་ལོགས་ན་སྐད་རྒྱག་མཁན་མང་པོ་རེད། དམིགས་བསལ་གྱི་རྒྱ་ནག་གི་སློབ་གྲྭ་ཁག་གི་ནང་བོད་སྐད་བོད་ཡིག་མ་ཁྲིད་པ་གི་སྲིད་བྱུས་ཅིག་བཟོས་ཡོད་པ་རེད། ད་ད་ལྟ་གི་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བོད་སྐད་ཡིག་གི་བྱ་བའི་སྲོལ་ཡིག་གི་དོན་ཚན་8པ་ད་ཅི་སྒྲོལ་མ་སྐྱབས་ཀྱིས་ཅིག་གསུངས། དེའི་ནང་ན་ཆི་ཟིག་བཀོད་ཡོད་གི་ཟེར་ན་འདི་ཟིག་འདུག་རང་སྐྱོང་ཁུལ་གྱི་རིམ་པ་སོ་སོའི་སློབ་གསོའི་སྲིད་ཇུས་སྡེ་ཁག་གིས་སློབ་གྲྭ་དང་སློབ་གསོའི་ལས་ཁུངས་ལ་མཛུབ་སྟོན་གནང་སྟེ། རྒྱལ་ཁབ་ཀྱི་སྤྱི་སྤྱོད་ཀྱི་སློབ་གསོ་སྐུལ་སྤེལ་གཏོང་བའི་དུས་མཚུངས་སུ། དགོས་མཁོ་ལྟར་བོད་ཀྱི་སྐད་ཡིག་གི་སློབ་ཚན་འཛུགས་དགོས་ཟེར་ནས། ད་བོད་སྐད་ཟེར་ཡ་དེ་དགོས་མཁོ་ལྟར་ར་དགོས་ན་དགོས་པ་རེད། མ་དགོས་ན་མ་དགོས་པ་རེད། དེ་འདྲའི་ཅིག་གི་ཅིག་གཏན་འབེབས་བྱས་ཡོད་འདྲ་བོ་ཞིག་དང་། འདི་ལ་ཁྱེད་རང་གིས་ག་འདྲའི་ཉེན་ཁ་མཐོང་གི་འདུག་ད་སློབ་གྲྭ་ཁག་གི་ནང་ན་ཅིག་བོད་སྐད་བོད་ཡིག་ར་སློབ་གསོ་སྤྲོད་སྟངས་དེ་སྲོལ་ཡིག་གི་ཡིག་ཆ་དེ་ན་དོན་ཚན་དེ་མ་གཏོགས་མི་འདུག་རེད། ད་རྩ་བའི་ད་ཅི་སྒྲོལ་མ་སྐྱབས་ཀྱིས་གསུང་གོ་ནོ་གི་ཁྲིམས་འོག་མ་གི་གོང་མ་ལ་འདི་འགལ་ཟླ་འགྲོ་གི་འདུག་ཟེར་ཞིག་གསུངས་སོང་བ། ད་ག་རང་རེད། འགལ་ཟླ་ག་འདྲ་ཞིག་འགྲོ་གི་ཡོད་རེད་ཞེས་པ་ཡིན་ན། རྒྱ་ནག་སྤྱི་སྤྱོད་ཀྱི་སྐད་ཡིག་བཅའ་ཁྲིམས་ཟེར་གྱི་བཟོ་རེད། དེའི་དོན་ཚན་8པ་གི་ནང་ན་ག་རེ་གསུངས་པ་རེད་ཟེར་ན། གྲངས་ཉུང་མི་རིགས་ཀྱི་ས་ཁུལ་ན་རང་གི་སྐད་དང་ཡི་གེ་བེད་སྤྱོད་གཏང་རྒྱུ་དབང་ཆ་ཡོད་ཟེར་གསལ་བོ་བཀོད་ལ་བཞག་རེད། དེ་ཆི་ཁེ་ཡོང་ནི་རེད་ཟེར་ན་རྩ་ཁྲིམས་ལ་བརྟེན་ནས་ཡོང་ནི་རེད། རྩ་ཁྲིམས་ཀྱི་དོན་ཚན་4པ་གི་ནང་ན། བོད་ལ་སོགས་པའི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ནས་རང་གི་སྐད་དང་ཡི་གེ་ར་ཡུལ་སྲོལ་གོམས་གཤིས་དེ་དག་གི་ད་རྒྱུན་འཛིན་བྱེད་རྒྱུ་གི་རང་དབང་ཡོད་ཟེར་ནས་དེ་ཁི་གེ་ད་སྲོག་ཤིང་རེད། དེ་ལ་བརྟེན་ནས་དེ་དང་ངས་ མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཀྱི་དོན་ཚན་10པ་གི་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། མི་རིགས་ས་ཁོངས་ལས་ཁུངས་ཀྱི་ཁག་ཐེག་ཡིན་ནི་ད་དང་ས་གནས་དེ་གི་མི་རིགས་ཀྱི་སྐད་དང་ཡི་གེ་དེ་དག་དེ་ཡར་རྒྱས་གོང་འཕེལ་ལ་གཏང་དགོས་ཟེར་ཁག་ཐེག་ཡིན་ནི་ཡོད་ནི་རེད། ད་རྒྱ་ཡིག་གི་ནང་ན་保障ཟེར་ནས་བཤད་ཡོད་ནི་རེད། ད་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་སི་ར་བསྒྱུར་ནོ་གི་བོད་ཡིག་གི་ནང་ན་ཁག་ཐེག་ཟེར་ནི་ཚིག་དེ་ཡོད་མ་རེད། ཚིག་དེ་མེད་དེ་རེད། དོན་དག་ཆེན་པོ་ཟིག་ནང་ནས་ཡལ་སོང་རེད་ད། ད་ཁ་རྩང་དེ་རིང་བསྒྱུར་བཅོས་བཏང་ནས་བཟོ་བཅོས་བརྒྱབ་ན་ངས་མི་ཤེས། ངོ་མ་ངས་མཐོང་ནོ་དེ་ནང་ན་མི་འདུག་དེ་ལ་རེད། ལྷག་པར་དུ་ད་ལྟ་ཁྱོད་རྣམ་པ་གཉིས་ཀྱིས་གསུང་གོ་ནོ་འདི། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཀྱི་དོན་ཚན་37པ་གི་ནང་ན་ཆི་བསྟན་ཡོད་ནི་ཟེར་ན། གྲངས་ཉུང་མི་རིགས་ཀྱི་སློབ་གྲྭ་ཁག་ར། ལྷག་པར་དུ་སློབ་གྲྭ་ནང་ན་གྲངས་ཉུང་མི་རིགས་ཀྱི་འཛིན་གྲྭ་ཟིག་ཡོད་བཏང་ན། འཛིན་གྲྭ་དེའི་དགོས་མཁོ་དང་བསྟུན་ནས་ད་དང་མི་རིགས་དེ་གི་སྐད་དང་ཡི་གེ་བེད་སྤྱོད་གཏང་དགོས་ནི་མི་ཚད། སློབ་གྲྭ་ཆ་རྐྱེན་འདང་ས་ནས་བོད་སྐད་ཀྱི་ས་ཆ་ཟིག་ཡིན་བཏང་ན། བོད་ཀྱི་ས་ཆ་དེ་ནས་བོད་ཀྱི་སྐད་དང་ཡི་གེ་ལ་བརྟེན་ནས་སློབ་ཁྲིད་བྱེད་དགོས་པ་ཟིག་གསལ་བོ་བསྟན་གྱི་ཡོད་ནི་རེད། དེའི་ཕན་ཆད་ནས་ཅིག་སློབ་གྲྭ་ཡིན་ན་སློབ་ཆུང་ཡིན་ན་དེ་ནས་ཚད་ངེས་ཅན་ཟིག་ཡོང་ན་བོད་ཀྱི་ས་ཁུལ་ནས་རྒྱ་ཡིག་ར་ཁྲིད་ན་འགྲིག་ག་ཟེར་ནས་རྒྱ་ཡིག་གཞི་ག་ཁྲིད་ལས་ཡོང་བ་རེད། ད་ཡིན་ན། ད་ང་ཚོ་ཁྲིམས་ཚང་མ། རྒྱ་ནག་གི་ཁྲིམས་ཚང་མ་ག་རེ་རེད་ཟེར་ན། གུང་ཁྲན་ཏང་གི་ལག་པ་ཕྱི་སྐྱེ་བོར་བ། གུང་ཁྲན་ཏང་གི་དགོས་མཁོ་ཡོད་ན་ཁྲིམས་དེ་ལག་ལེན་བསྟར་རྒྱུ་རེད། གུང་ཁྲན་ཏང་གི་དགོས་མཁོ་མེད་ན་ལག་ལེན་བསྟར་རྒྱུ་མ་རེད། ད་རྩ་བའི་གནད་འགག་ཆེ་ས་དེ་གང་ཐུག་གི་ཟེར་ན། བོད་ཀྱི་སྐད་ཡིག་དང་བོད་ཀྱི་ཡུལ་སྲོལ་གོམས་གཤིས་གཉིས་ཀ་རྩ་མེད་བཟོ་དགོས་རེད་བ། དེ་རྩ་མེད་བཟོ་དགོས་ནོ་རྩ་བ་དེ་གང་ཐུག་འདུག་ཟེར་ན། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་ཕྲུག་ས་ཡ་1ད་གཏན་སྡོད་སློབ་གྲྭ་གཅིག་བྱ་ཟེར་ནོ་དེའི་ནང་དུ་ནི་ང་ཆེ་ངན་ཟེར་ཡུལ་ཁ་བརྡ་ཡིན་ན། ཁ་རྩང་དེ་རིང་ཚུར་ཚ་བོ་རིགས་ཀྱིས་བོད་སྐད་བཤད་ཐུབ་ཀྱི་མེད་གི་མོ། རྒྱ་སྐད་བཤད་འདུག་གི་མོ། དེ་གཅིག་རེད། དེ་འཕྲོ་ཡིན་ན་ད་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ངོམ་ས་དེ་བོད་ཀྱི་འབྲོག་པ་རེད། བོད་ཀྱི་འབྲོག་པ་ན་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་དེ་ཡོད་རེད། ཡིན་ན་ད་ད་ལྟ་བར་དུ་བོད་ཀྱི་འབྲོག་པ་ས་ཡ་2ལྷག་ཙམ་རྒྱ་ནག་གིས་རྩ་མེད་བཟོས་ཚར་བ་རེད། ད་འདི་གཉིས་ཀ་མེད་པ་བཟོས་བཏང་ན། འདི་ལ་རྐྱེན་བྱས་ཏེ་དང་ད་ནི་རྒྱ་ནག་གི་ཆི་ཟིག་ཟེར་ན། མཚོ་བོད་མཐོ་སྒང་དང་རང་བྱུང་གི་སྐྱེ་ཁམས་གི་ད་གླིང་ཀ་ཆེན་པོ་ཟིག་གི་བཏང་གི་ཡིན་ཟེར་གོ་ར། རེད། དེ་ད་ངས་དེ་ལས་ཀྱང་ཉེན་ཁ་ཆེན་པོ་རེད་བསམ་གི་འདུག་རེད། ད་ད་ལྟ་བླ་མ་སྐྱབས་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་ཡིན་ན་རྒྱ་ནག་གི་རྩ་ཁྲིམས་དང་ཨ་ནི་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་དེ་འདྲའི་སྒང་ན་ཅིག་གྲངས་ཉུང་མི་རིགས་ལ་ཐོབ་ཐང་ཡོད་གསལ་བོ་བཀོད་པ་དེ། ད་ཡིན་པ་ཡིན་ན་ར་ཞི་ཅིན་ཕིང་གིས་དབང་འཛིན་བྱས་ནོ་གི་གཞུག་ནས་ང་ལ་དོ་སྣང་ག་རེ་བྱུང་ཟེར་ན། ད་ད་ལྟའི་ཆ་ཡིན་ན་ང་ཚོ་བོད་ཀྱི་རྒྱ་ནག་གཞུང་གི་ཁྲིམས་ལྟར་ལག་ལེན་བྱེད་གི་མི་འདུག་ཟེར་གི་ཡོད་རེད་བ། ད་ཞི་ཅིན་ཕིང་གི་ཁྲིམས་ལ་འགྱུར་བ་བཏང་ནས་རྗེས་མ་ང་ཚོ་ཁྲིམས་ཐོག་ནས་ལབ་ཡ་མེད་ཡ་ཅིག་གི་དོན་དག་འདྲ་བོ་ཞིག་ངས་མཐོང་བསྡད་ཀྱི་འདུག་དཔེར་ན། ལོ་ཁ་ཤས་ཀྱི་སྔོན་ན་ཡིན། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཅིག་བུ་བཅོལ་ཁང་གི་བྱིས་པ་ལ་སློབ་གསོ་སྤྲོད་སྟངས་ཀྱི་ཡིག་ཆ་ཅིག་འདུག་དེའི་ནང་ན་སྔོན་མ་གི་ཡིག་ཆ་ནང་ན། རྒྱལ་ཁབ་ཀྱི་རྒྱ་ཡིག་དང་ཨ་ནི་ས་གནས་ཀྱི་བོད་སྐད་བསླབ་དགོས། ས་གནས་ཀྱི་མི་རིགས་ཀྱི་སྐད་ཡིག་བསླབ་དགོས་ཟེར་འདུག་ཡིག་ཆ་གཞུག་མ་ན་དེ་ཚང་མ་བཏོན་ཤག་བུ་བཅོལ་ཁང་ན་ཡིན་གཅིག་མིན་གཅིག་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་བསླབ་དགོས་ཟེར་ནས། ད་ད་ལྟ་གི་མི་རིགས་ཀྱི་སྐད་ཡིག་གི་བྱ་བའི་སྲོལ་ཡིག་འདི་ནང་ན་ར་ནི་ཁྲིམས་གཏན་འབེབས་བྱས་དུས་སྒང་ལ་བོད་རིགས་རང་བཞིན་གྱི་གོ་གནས་མེད་པ་དང་བསླབ་མ་ཆོག་པ་དེ་འདྲ་ཅིག་བཟོས་འདུག་བ། དེ་བྱས་དུས་སྒང་ལ་སྒྲོལ་མ་སྐྱབས། ངའི་དྲི་བ་ད་འདི་ཡིན། ད་ད་ལྟའི་ཆ་ཡིན་ན་ང་ཚོ་རྒྱ་ནག་གཞུང་གི་ཁྲིམས་ལག་ལེན་བྱེད་གི་མི་འདུག་ཟེར་ཅིག་འདུག་བ། ད་རྒྱ་ནག་གཞུང་གི་ཁྲིམས་ཀྱི་སྒང་ནས་ང་ཚོ་དེ་སློབ་ཡ་མེད་པ་དང་སློབ་མ་ཐུབ་པ་ཞིག་བཟོ་དགོས་པ་འདྲ་བོ་མཐོང་གི་འདུག་ཁྱེད་རང་གིས་དེ་འདྲ་མཐོང་གི་འདུག་བས། རེད། ད་ལྟ་དངོས་གནས་རྒྱ་ནག་གི་ན་ཁྲིམས་ཁོང་ཚོ་དགོས་མཁོ་ཡོད་ནོ་ཁྲིམས་ཁོང་ཚོས་བདེ་འཇགས་ར་དང་པོ་དེ་གི་ཆ་དེ་ཁོང་ཚོས་ལག་བསྟར་ད་ཅིག་ད་ཉེས་ཁྲིམས་ན་འདྲ་གི་དམངས་ཁྲིམས་ན་འདྲ་གི་ཁོང་ཚོས་ལག་བསྟར་ད་ཤུགས་ཆེན་པོ་ཤུགས་དྲག་བྱེད་གི་འདུག་ཅི་ག་ཟེར་ན་ཁོང་ཚོ་བདེ་འཇགས་གི་ཁོར་ཡུག་ཟིག་ཡོད་དང་ན། ད་ཁོ་ཚོ་མི་མང་གི་སོང་ཁོ་ཚོ་ས་ཁང་རྒྱབ་སྐྱོར་ཙམ་ཟིག་ཡིན་ན་མི་ཚད་གི། ཡང་ཕྱི་རྒྱལ་གི་ད་ཅིག་དངུལ་ནང་གཏོང་ཡིན་ན་ནང་འདྲེན་ཡིན་ན་འདྲ་མོ། དང་པོ་དེ་ན་ཡང་ཁོ་ཚོ་ཕྱི་རྒྱལ་གི་མཚན་སྙན་གྲགས་ར་དང་པོ་དེ་གི་ལ་ཁ་ཕན་གོ། ཡང་ཁོ་ཚོ་དགོས་མཁོ་མེད་ནོ། ཕན་པ་མེད་ནོ། ཕན་པ་དེ་འདྲ་ཙམ་ཟིག་མེད་ནོ་ཁྲིམས་ཡང་ཁོང་ཚོས་གཏན་འབེབས་དགོས། ཁོང་ཚོ་ད་ཅིག་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་གི་ཚོགས་མི་རེད། དེ་ནས་སོང་ཆིངས་ཡིག་ར་གང་ལ་གང་འཚམ་ཟིག་ག་ཞུགས་འདུག་དེ་ཚོ་སྟོན་རྒྱུའི་ཆེད་ལ་ཡང་ཁོ་ཚོས་འགྲོ་བ་མིའི་ཐོབ་ཐང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་སྐོར་གྱི་ཁྲིམས་མ་ཁོ་ཚོས་གཏན་འབེབས་ཡོད་ནི། གཏན་འབེབས་མ་ཡིན་དུས་ཁོ་ཚོ་ད་WTO ཅན་གོ་ནང་ནས་འདུག་གི་མི་འཇུག་ག་དེ་ཁོ་ཚོས་གཏན་འབེབས་གཏན་འབེབས་ཡོད་དང་ཁོ་ཚོ་ཆི་ཟིག་ཡོད་ནི་རེད་ཟེར་ན། ད་ལག་བསྟར་ལེན། འོ་ལག་བསྟར་མ་ནི་དཔེ་འཇོག་རྒྱུ་ན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེད། རང་སྐྱོང་སྲོལ་ཡིག་གི་ནང་ན་དེ་ཟེར་ཆོག་ནི། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གི་མི་དམངས་ཁྲིམས་ཁང་དང་མི་དམངས་སྤྱི་ཁྱབ་ཁང་གི་འགོ་ཁྲིད་རིམ་པ་ནང་བོད་མི་གི་གྲུབ་མི་ཡོད་དགོས་ཟེར་གོ། དེ་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གི་རྩ་ཁྲིམས་འདྲ་མོ་ར། དེ་ནང་ད་ལྟ་ཁོ་ཚོ་དྲ་ཚིགས་གི་ནང་སོང་བ་དེ་ཁོ་ཚོ་འགོ་ཁྲིད་གི་རིམ་པ་གི་ནང་ན་ཚང་མ་ད་རྒྱ་ར་ཁ་ཆེ་སོག་པོ། བོད་རིགས་འགོ་ཁྲིད་མགོ་རིགས་གཅིག་ར་མེད། འདི་ཚང་མ་སོང་ཆི་རེད་ཟེར་ན། བོད་གི་སོང་བའི་ད་ཅིག་ངོ་བོ་ར། བོད་རིགས་ཀྱི་སོང་བའི་ཅིག་ཟེར་གོ་ནི་རེད། ད་ཅིག་གི་ཅིག་དེང་རབས་ཀྱི་ད་ཅིག་ཐོབ་ཐང་ར་འདི་ཚང་མ་སོང་གང་ཅིག་ཚོད་འཛིན་ར་མེད་པར་གཏོང་རྒྱུ་འདི་མངོན་གསལ་དོད་པོ་རེད། ལུང་པའི་སྟེང་ཀྱང་རྒྱལ་ཁམས་ཟེར་གོ་ནོ་དེའི་དཔེ་རེད། རེད། དེ་ཅང་རེད། ཅིག་གི་ཆོས་ལྡན་ཁང་གི་ར་སྤྲོད་ཡི་གོ་ནོ་དུམ་བུ་དོན་དག་ཟིག་མ་རེད་བསམ། རེད། སྒྲོལ་མ་སྐྱབས། ད་ཁྱེད་རང་བོད་ནང་ནས་འཚར་ལོངས་བྱུང་བ་རེད། ད་ལྟ་ཕྱི་ལོགས་ན་ཉེན་ཁ་ཅིག་ལབ་བསྡད་ཡ་དེ་བོད་ཀྱི་སྐད་ཡིག་རེད། དེ་ར་ད་བུ་བཅོལ་ཁང་ནས་བོད་ཀྱི་སློབ་གྲྭ་ཁག་གི་ནང་ལ་ཨ་ནི་བོད་ཀྱི་སྐད་ཡིག་ཙམ་མ་གཏོགས་སློབ་ཚན་ཚང་མ་རྒྱ་ཡིག་ནང་ཁྲིད་ཀྱི་རེད་ཟེར་ནས་ད་གཏན་འབེབས་བྱས་ཡོད་རེད། ད་ད་ལྟ་གི་ཡིག་ཆ་འདི་ལྟ་དུས་སྒང་ལ་ཅིག་བོད་ཀྱི་སྐད་ཡིག་དགོས་མཁོ་ལྟར་ར་ཟེར་ནས་ཅིག་ཟེར་ཤག་དེ་བྱས་དུས་སྒང་ལ་དངོས་གནས་ད་བོད་ནང་ན་བོད་ཀྱི་སྐད་ཡིག་ལ་ཉེན་ཁ་ག་འདྲ་ཞིག་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ཀྱང་། ཉེན་ཁ་ཆེན་པོ་རེད། ད་དངོས་གནས་རེབ་གོང་གི་གོ་གནས་འདི་འུ་ཆོ་མདོ་སྨད་ནས་མཚོན་རྒྱུ་ན་ཞེ་གི་གལ་ཆེན་པོ་རེད། རེབ་གོང་གི་སོང་བའི་སློབ་གསོ་གི་ད་ཨེ་ཆེ་ཐབས་ལམ་དང་པོ་ར་གཉིས་པ། དང་པོ་བཤད་གོ་ནོ་ཨ་ཁུ་བླ་མ་སྐྱབས་ཀྱི་དང་མ་སོང་བའི་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ཀྱི་དོན་ཚན་37གི་ལུང་དྲངས། གྲངས་ཉུང་མི་རིགས་འདུས་སྡོད་ཀྱི་ས་ཆ་གི་ནང་ནས་གྲངས་ཉུང་མི་རིགས་ཀྱི་སློབ་མ་མང་ཆེ་བ་ས་ཆ་ནས་གཙོ་བོ་གོང་ཆོ་སློབ་ཁྲིད་ཀྱི་རྩ་དོན་འདི་དེ་ཡིན་ནི་རེད། ཁྲིད་བྱ་ཚང་མ་སོང་བའི་སོ་སོ་རང་རང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཁྲིད་དགོས་ནི། དེ་ནས་སློབ་ཆུང་ལོ་རིམ་མཐོ་རིམ་སློབ་གྲྭ་རིགས་ཀྱི་ནང་ནས་བཟུང་ད་རྒྱ་སྐད་ཡིག་སྐད་ཡིག་ཙམ་དུ་མིན་ན་གཞན་པ་ད་ཁྲིད་ཆོག་གོ་ནི་མ་རྒྱ་ཡིག་གི་སྟེང་ནས། འོ་འདི་སོང་བ་རྩ་ཁྲིམས་ཀྱི་ནང་ནས་ཆད་པའི་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ཀྱི་གཏན་འབེབས་རེད། ད་ས་གནས་ཀྱི་སོང་བའི་དེ་ས་གནས་ཀྱི་སོང་ཀྲུང་དབྱང་ར་དེ་མ་དབུས་གཞུང་བ་དེ་ངོ་རྒོལ་ར་སྤྲེལ་ལད་ར་དེ་མི་ཁྲིད་ཆོག་ཆ་ལ། འོ་ད་སོང་དེ་གི་ལས་ཀ་དོན་འདི་རེད། དེ་གི་ད་ཆི་ཟེར་ན་ཁྲིམས་དེ་ཆོ་དགོས་ནོ་གི་ཁྲིམས་ཁ་ཅིག་ལག་བསྟར་ལ་ལེན་དགོས་ནི་མ་རེད། ད་ཡིན་དེ་ཞིག་རེད། དེ་ནི་མི་མང་གི་ཁྲིམས་ཀྱི་གོ་རྟོགས་དེ་འདྲ་ཟིག་ཅིག་སེལ་གི་མེད་ཀ། འོ་ད་ཚོ་ཁ་ཅིག་སྲིད་གཞུང་གི་ཡིག་ཆ་ཟེར་ན་ར་ཁྲིམས་དེ་རེད་ཟེར་གོ་ནི་རེད། ཁུལ་གི་ཡིག་ཆ་ཟེར་ན་ར་ཁྲིམས་མ་བརྩི་གི་འདུག་གོ་ནི་རེད། དེ་ཆོ་གནད་དོན་གཙོ་བོ་གང་ནས་འགྲིག་གོ་ནི་མ་རེད་ཟེར་ན་ཁྲིམས་ཡིག་ཆ་ར་སྲིད་ཇུས་ར་ཁྲིམས་ལུགས་ཀྱི་བར་ན་འགལ་ཟླ་བཟོ་ག་དེ་ཅི་སེལ་ཐུབ་གི་མ་རེད། སེལ་སྟངས་ཤེས་གི་མེད་ཀ། སེལ་སྟངས་ད་ཡོད་ཡོད་བ་བྱུང་རྩ་བ་ཉིད་ནས་མེད་སོང་ནི་དུམ་ཟིག་མ་རེད། དེའི་སྔོན་ན་ཆེ་བ་རེབ་གོང་གི་ནང་ནས་ཟམ་པ་ཟིག་རེབ་གོང་ནས་ཟམ་པ་ཟིག་ལས། དེ་ནས་ཟམ་པ་གི་ལ་ཀ་རེབ་གོང་གི་ཟམ་པ་ཟེར་རྒྱ་ཡིག་གི་བྲིས་དང་བོད་ཡིག་བྲིས་མེད་ཀ། དེ་ནས་ཡང་དྲ་ཐོག་ནས་ཡི་གེ་གི་སྐྱོན་བརྗོད་ཡི་དུམ་བུ་དེ་གཞུག་ནས་ཡང་སོང་ཡི་ད་ཅིག་ཐུན་རིན་རྫོང་ཟེར་གོ་ན་རེབ་གོང་རྫོང་གི་རྫོང་དཔོན་ལ་སོགས་པ་གི་ཇུས་གཏོགས་ཡོད་ས་རེད། དེ་ནས་བོད་ཡིག་ལ་ཁ་བཞག་བཏང་། བྱུང་ན་འུ་ཆོ་བྱུང་བ་གི་བསམ་ཤེས་རྦད་དེ་ཆགས་ཡོད། ད་བོད་ཡིག་ཚར་ཐལ་ཟེར་གོ་ནོ་དེ་གི་ད་འདུག་མི་ཉན་གི། ཡིན་ན་ཡང་སོང་ཆི་རེད་ཟེར་ན་རྒྱ་ནག་གི་ཁྲིམས་གི་གང་ལ་གང་འཚམ་གི་འུ་ཆོ་ཕན་པ་ཡོད་ནོ་གི་ཁྲིམས་དེ་འུ་ཆོ་རྒྱབ་རྩ་བཟུང་བའི་ར་དང་མུ་མཐུད་ནས་འུ་ཆོ་མི་རུ་དེ་གསོ་རྒྱུ་དེ་གལ་ཆེན་པོ་རེད། རྩ་བ་ཉིད་ནས་ད་ཚར་ཐལ་ཟེར་བཞག་བཏང་ན་འགྲིག་གི་མེད་གི། རེད་རེད་རེད། བླ་མ་སྐྱབས་དེ་རེད། ད་རྒྱ་ནག་གི་ཅིག་རྩ་ཁྲིམས་དང་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་ནང་ན་ང་ཚོ་ཐོབ་ཐང་ཡོད་པ་ཟེར་ཅིག་ད་ཚང་མ་གི་ད་ལྟ་བར་དུ་དེ་རྩོད་གི་ཐོབ་ཐང་ཡོད་པ་འདྲ་ཁོ་ཁྲིམས་ནང་ལག་བསྟར་བྱས་ཡོད་པ་མ་ཟད། ད་བྱས་ན་གྲངས་ཉུང་མི་རིགས་འདི་བོད་ཡིག་གི་སྐད་ཡིག་བྱ་བའི་སྲོལ་ཡིག་ཟེར་ཡ་འདི་འགྱུར་བ་བཏང་རེད། ག་ལེ་ད་དེ་གི་ལ་རྒྱ་ནག་གཞུང་གི་བོད་ཀྱི་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་དང་དེ་འདྲ་ལ་འགྱུར་བ་གཏོང་ཡ་གི་ཉེན་ཁ་ཅིག་ངས་མཐོང་གི་འདུག་འགྱུར་བ་ཞིག་བཏང་དེ་གི་ལ་ང་ཚོ་ཁྲིམས་ཀྱི་སྒང་ནས་རྩོད་པ་མེད་ཡ་ཅིག་ད་ང་ཚོ་ཁྲིམས་དེ་དྲང་མོ་མི་འདུག་ཟེར་ཚོད་དེ་གི་ང་རྩོད་པ་རྒྱག་ག་ཤུགས་ཅིག་དཀའ་ལས་ཆེ་རུ་འགྲོ་བ་ངས་དེ་འདྲ་ཞིག་མཐོང་གི་འདུག་ཁྱེད་རང་དེ་དགོངས་ཀྱི་འདུག་བས། རེད། ད་རྩ་བའི་ད་ང་ཚོ་བོད་ཕྱི་ནང་གཉིས་ཀྱི་གང་ཡིན་ན་ར། ད་རྒྱལ་བ་རིན་པོ་ཆེ་གིས་གསུང་གི་ནང་བཞིན་ང་ཚོ་རེ་བ་རྒྱག་ས་ཡོད་ན་མེད་ན་དེ་བོད་ནང་ཡིན་ཟེར་དེ་རེད་བ། ད་དེ་ཡིན་དུས་ཙམ་པ་རྒྱ་གི་གཏམ་དཔེ་ཟིག་གི་ནང་ན་上有政策下有对策ཟེར་གྱི་ཡོད་ར། ད་སྒང་ན་སྲིད་ཇུས་ཡོད་ན་འོག་ནས་དེ་གདོང་ལེན་གི་འཆར་གཞི་ཡོད་ཟེར་ཡ་ནང་བཞིན་གི། ད་ལྟ་བར་དུ་རྒྱ་ནག་གི་ད་དངོས་གནས་དྲང་གནས་གི་ད་མེ་མདའ་ལ་སོགས་པའི་དྲག་སྤྱོད་ཡོད་ན་མེད་ན་གོ་ཡི་བོད་མི་མང་དྲག་གནོན་ཡིན་ན་རེད་ད། ད་ལྟ་བར་དུ་བོད་མི་རིགས་ཀྱི་ད་རང་གི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་ར་སྐད་ཡིག་གི་སྲོག་རྩ་ནས་བཟུང་བསྡད་བཏང་ནི་རེད། ད་འདི་ནས་དྲ་ལམ་ཁག་ནས་བལྟས་ཡོང་ནས་ད་ཚོ་ཁི་ཆེ་ད་འདི་ཁྱེད་རང་གསུང་བ་ནང་བཞིན་གྱི་ཁྲིམས་དང་འདི་ཚོ་བསྒྱུར་བཅོས་བཏང་ཡ་དང་འགྱུར་བ་བཏང་ཡ་གི་འཆར་གཞི་ཏན་ཏན་བརྩམ་གི་ཡོད་ཀྱི་རེད་བསམ་གི། ད་ཡིན་ན་ཁ་རྩང་ངས་དྲ་ལམ་ནས་བརྙན་གཅིག་མཐོང་སོང་ར། བརྙན་དེའི་ནང་དུ་དེ་ཀན་ལྷོ་གི་ས་ཁུལ་ཟིག་རེད་ཤག་ཀན་ལྷོ་གི་ས་ཁུལ་དེ་ནས་གཅིག་བྱས་ན་ད་འོན་ཅིག་ཁྲིམས་དང་འབྲེལ་བ་ཡོད་སོགས་ཀྱི་སྡེ་ཁག་དེའི་ནང་ན་དེ་འགོ་ཁྲིད་ཀྱི་ཆི་ཟིག་གསུང་དགོས་ཟེར་ན། ང་ཚོ་བོད་ཡིག་བོད་སྐད་བེད་སྤྱོད་བཏང་ངེས་ད་བཏང་ངེས། མ་ཎི་ལ་སོགས་པ་གི་ནང་ཆོས་ཚང་མ་ར་བེད་སྤྱོད་བཏང་གི་ཡོད་རེད། བོད་ཡིག་བོད་སྐད་ཀྱི་སྒང་ནས་ཞི་ཅིན་ཕིན་ལ་སོགས་པ་གི་གསུང་བཤད་འདི་ཚོ་ར་བྲིས་ནས་མ་ར་བེད་སྤྱོད་བཏང་ངེས་སོང་ན་ཟེར་ནས། ཐབས་མཁས་ཐུགས་རྗེ་གི་སྒོ་ནས་བོད་ཡིག་བོད་སྐད་སྲོག་རྩ་འཛིན་ཡག་གི་ཐབས་ལམ་དུ་འགྲོ་གི་འདུག་ཨ། དེ་ལྟར་དེ་མཚུངས་ཀྱི་ང་ཚོ་བོད་ཀྱི་ནང་ནས་ད་ཤེས་ཡོན་པ་ར་ད་འདི་མོ་མ་ར་རྡུང་རྡེག་ནན་གི་ཡོད་ནི་རེད་དྲ། ཁོ་ཚོ་ག་དྲན་ན་ཡིན་གཅིག་མིན་གཅིག་བོད་མི་རིགས་ཀྱི་སྐད་ཡིག་འདི་རྩ་བ་ཉིད་ནས་ཚར་གི་མ་རེད་བསམ་གི་འདུག་ད་ཚར་མ་ཐུབ་པ་གི་རྒྱུ་མཚན་ཁ་རྩང་དེ་རིང་བོད་ཕྱི་ནང་གཉིས་ཀ་ན་དྲ་རྒྱ་ལ་སོགས་པའི་སྔོན་ན་མེད་ནོ་ད་འདིའི་ཁྱབ་ཁོངས་ཀྱི་བལྟས་སོང་ན་ད་ཁྱབ་ཆེན་པོ་ཆགས་ཚར་རེད་བ། ད་ག་ནང་བཞིན་གྱི་ད་ལྟ་རླུང་འཕྲིན་ཁང་གཉིས་ཀ་གཙོ་བོ་བྱས་པའི་ག་དུས་ཡིན་ན་ད་བོད་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་ར་བོད་མི་རིགས་ཀྱི་སྐད་ཡིག་ར་བོད་མི་རིགས་ཀྱི་ཐོབ་ཐང་གི་ཆེད་དུ་སྐད་རྒྱག་གོ་ནོ་འདི་ད་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ཟེར། རེད། སྒྲོལ་མ་ཁྱེད་ང་དྲི་བ་གཅིག་པ་ཡིན། ད་འདི་ཆ་ཡིན་ན་ང་ཚོས་རྒྱ་ནག་གཞུང་གི་ཁྲིམས་ལྟར་ལག་བསྟར་བྱེད་གི་མི་འདུག་ཁོ་ཚོ་ཁྲིམས་གི་ནང་ན་ཡག་པོ་ཡོད་རེད། བོད་ཡིག་ག་ཐོབ་ཐང་ཡོད་རེད། ང་ཚོ་བྱེད་གི་མི་འདུག་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ད་རྒྱ་ནག་གཞུང་གི་ཁྲིམས་དེ་རིགས་ཀ་འགྱུར་བ་ཞིག་བཏང་དུས་སྒང་ལ། ཨ་ནི་ང་ཚོ་ཡང་ཁྲིམས་དེ་བདེན་པ་མི་འདུག་ཁྲིམས་དེ་འགྱུར་བ་བཏང་འགྲིག་གི་མི་འདུག་ཟེར་ན་ང་ཚོ་ཐོབ་ཐང་རྩོད་ཡ་ག་འདྲ་ཡོད་རེད་ཁྲིམས་ཐོག་ནས། འོ་དེ་ཡོད་ནི་རེད། ཅོ་ད་ཁྲིམས་ཡིན་ན་ངས་དང་མ་བཤད་ནོ་ཁྲིམས་གོང་མ་གི་ཁྲིམས་འོག་མ་དོན་ཚན་པ་དང་འགལ་བ་བྱུང་ན་དེ་ལག་བསྟར་བྱེད་སྟངས་ཅོ་རྩ་ཁྲིམས་གི་ད་ཅིག་རྩ་ཁྲིམས་དག་བཤེར་ར་ཁྲིམས་ལུགས་དག་བཤེར་ཟེར་དེ་ལམ་ལུགས་དེ་ཡོད་ནི་རེད། ལམ་ལུགས་དེ་གང་ལ་གང་འཚམ་གི་ལས་ཀ་བྱེད་དང་བྱེད་བཞིན་པ་དེ་ཡང་ཨ་རི་ནང་བཞིན་འདྲ་ཡུ་རོབ་ནང་བཞིན་དེ་འདྲ་བྱེད་དགོས་ནི་མ་རེད། ཨ་རི་ལྟ་བུ་མཚོན་རྒྱུ་ན་ད་དེ་སྔོན་ན་ར་ངས་བཤད་མྱོང་བ། མ་པ་རིག་ར་མེ་ཌི་སིན་གི་ཁ་མཆུ་ཚིག་ར་དང་ཡིན་སོང་བའི་ཕྱིར་ར་ཟེར་ན་ད་སོང་ཆེས་མཐོ་ཨ་རི་གི་ཆེས་མཐོ་ཁྲིམས་ཁང་གི་སོང་བའི་ཁྲིམས་འགལ་གི་སྲིད་གཞུང་གི་ཁྲིམས་འགལ་གི་ཁྲིམས་ལས་བཏང་ན་སོང་རྩ་ཁྲིམས་དང་མི་མཐུན་གི་ཟེར་དེ་རྫོགས་རྒྱུ་དབང་ཆ་དེ་བྱིན་དང་ད་ད་ལྟ་དེ་ཨ་རི་གི་ཁྲིམས་ཁང་གི་དེ་དབང་ཆ་ཆེ་ག་ཞིག་བཙན་ག་སོང་དེ་གི་ད་སུ་དམངས་གཙོ་ཡིན་ན་དམངས་གཙོ་ཀ་བ་གསུམ་གི་ལོག་པོ་ནོ་རྒྱུ་མཚན་ར་སོང་བའི་ཁ་མཆུ་དེ་ལྟར་ནས་ད་དང་བྱུང་ནི་རེད། ད་རྒྱ་ནག་གི་སོང་བའི་ད་གི་སོང་བའི་ཁི་ཆེ་ཧི་ཤན་ཤིན་ཧྲིན་ཁྲ་ཟེར་གོ་ནོ་རྩ་ཁྲིམས་དང་མཐུན་པའི་རང་བཞིན་གི་བརྟག་དཔྱད་ཟེར་གོ་ནོ་ལམ་ལུགས་དེ་སྤེལ་དང་སྤེལ་བཞིན་པ་ཡོད། གལ་ཏེ་སོང་ཡོད་གི་ཆུ་ད་དཔེ་འཇོག་རྒྱུ་ན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གི་བོད་སྐད་ཡིག་གི་སྲོལ་ཡིག་འདི་སོང་བའི་ལྷག་པར་དུ་དོན་ཚན་8པ་འདི་སོང་བའི་མི་རིགས་ས་ཁོངས་རང་སྐྱོང་ཁྲིམས་གི་དོན་ཚན་37ན་འགལ་འདུག་གི་ཟེར་ན་འུ་ཆོ་དེ་གཞུང་བཀོད་པ་མེད་སོང་དུ་མི་འདུག་མ་རེད། མི་མང་འཐུས་མི་ཚོགས་ཆེན་ན་རྒྱལ་ཡོངས་མི་མང་འཐུས་མི་ཚོགས་ཆེན་ན་སོང་བའི་ག་ཟེར་བ་ནི་རེད། ཁྲིམས་ལུགས་ཀྱི་བརྟག་དཔྱད་ཀྱི་ལམ་ལུགས་བཟོ་ནས་ཁྲིམས་ལུགས་བརྟག་དཔྱད་ཀྱི་ལམ་ལུགས་ཀྱི་ནང་ད་སོང་བའི་ལྷག་པར་དུ་བོད་ནང་ནས་ད་ཕྱི་ཚོ་ནས་བཤད་ན་རེད། ད་ཆེ་དོ་སྣང་ཡིན་ནི་མ་རེད། བོད་ནང་ནས་ད་སོང་བའི་ད་མི་མང་འཐུས་མི་ཡིན་ན་འདྲ་གི་སྲིད་གྲོས་ཨུ་ཡོན་ཡིན་ན་འདྲ་གི་ད་སློབ་གྲྭ་གི་ཆེན་པ་སློབ་ཆེན་དགེ་རྒན་ཆེན་མོ་ཡིན་ན་འདྲ་གི་ད་སློབ་མ་གང་རུང་གི་སོང་བའི་སྤྱི་དམངས་ཟིག་ཡིན་པའི་ཆ་ནས་སྤྱི་དམངས་གི་ཡིན་པའི་ངོ་བོ་གི་སྟེང་ནས་ད་ཁྱེད་ཀྱིས་བལྟས་དྲ་འདི་སྲོལ་ཡིག་འདི་སོང་བའི་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ན་འགལ་འདུག་གི་ཟེར་གོ། ལགས་སོ། དེ་ཁྱེད་ཀྱིས་ཕྱི་མཐར་ཡིན་གྱི་གོ་གི་རྩ་ཁྲིམས་ན་འགལ་འདུག་གི་ཟེར་གོ་ནོ་གི་ཁྲིམས་ལུགས་བརྟག་དཔྱད་གི་ཞིག་ན། དེ་ཅིག་བཟོ་བཅོས་རྒྱུ་གི་ལམ་དེ་ཡོད་གི་ཐབས་ལམ་དེ་ཡོད། ལགས་སོ། ད་དེ་ཡང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། རྩ་བའི་ཆ་ནས་འདིའི་སྐོར་ལ་ང་ཚོ་གླེང་མོལ་བྱེད་ཡ་མང་པོ་ཅིག་འདུག་ད་ཡིན་པ་ཡིན་ན་དུས་ཚོད་ཀྱི་ངོས་ནས་མཚམས་འཇོག་བྱུང་སོང་། འདི་རྣམ་པ་གཉིས་ཀ་དེ་རིང་ང་ཚོ་ལས་རིམ་དེ་ཕར་ལ་ཐུགས་རྗེ་ཆེ། ཨོ་ཡང་བཀའ་དྲིན་ཆེ། ཨོ་སངས་རྒྱས་རྣམ་པ་བཀའ་དྲིན་ཆེ།